ད་དེ་ནས་གང་ལྟར་རྗེ་བཙུན་བྱམས་པའི་ཆོས་གོས་ཀྱི་འདབ་ཀ་འཇུས་འདི་ནི་དགའ་ལྡན་གྱི་ཡུལ་དུ་སོང་ནི་ལྷའི་སྤྲུལ་སྐུ་གཅིག་ག་བྱམས་ཆོས་སྡེ་ལྔ་གསུངས་ནི་རེད་ཟེར། གཏམ་རྒྱུད་ལོ་རྒྱུས་གཅིག་གི་ནང་དེ་རིགས་བྱུང་བ་ནི་རེད་ར། དགའ་ལྡན་གྱི་སྤྲུལ་སྐུ་གཅིག་ཟེར་ན་དགའ་ལྡན་གྱི་བྱ་ཐོག་གཅིག་ཏུ་མི་ཡུལ་གྱི་ལོ་50་ཐམ་པ་འགོར་སོང་ནི་རེད། ད་དེ་ཚོ་ཁ་ཤས་ཀྱིས་ཡང་ཤིན་ཏུ་ལྷ་སྒྲུང་འདྲ་བོ་ཟིག་མཐོང་གི་ཡོད་ནི་རེད་ར། ཡིན་ནའང་ད་དེང་སང་སྐུ་མདུན་གྱི་རྡུལ་ཕྲན་གཅིག་ཁོ་ནས་འཇིག་རྟེན་གྱི་ནང་གསུངས་ཡོད་ནི་དེ་རེད། ཚད་མ་དཔེ་མེད་ཀྱི་རིགས་པ་ཟེར་རྒྱུ་ཟིག་དུས་ད་འུ་ཅག་གི་བར་སྟོང་འདི་བརྗེས་བཞག་ཟིག་གི་ནི་དུས་ཚོད་ཀྱི་རིང་ཐུང་འདི་མི་འདྲ་བ་ཟིག་ཆགས་འཇོག་གི་ཡོད་གོ་ར། སྟོང་ཡང་གཞན་པ་ཟིག་ག་མྱི་ཟིག་ཁྱེར་སོང་ཟིག་གི་དེའི་ས་ཆ་དེ་ནས་སྐད་ཅིག་མ་གཅིག་གི་ཚེ་གི་ཅི་མི་ཡུལ་ནས་ལོ་20་30་འགོར་འགྱོ་རྒྱུ་ནི་འདྲ། འདི་ནས་གི་ཆ་ག་རྒས་ནི་ངོ་གཉེར་མ་ཆགས་སོང་རུང་ནས་དེ་ན་དངོས་པོ་ཟིག་ད་མྱི་ཟིག་འདྲ་ཟིག་ཁྱེར་སོང་སུ་ར་ཁྱེར་འོང་དུ་མྱི་དེ་རྒས་མེད་རྒྱུ་འདྲ་འདྲ། དེ་ཚོ་དེང་སང་ཚན་རིག་གི་སྟེང་ནས་ཚོད་ལྟ་འགྲུབ་གི་ཡོད་ནི་རེད་ར། དེ་ཚོའི་སྟེང་ནས་བལྟས་ན་ད་ལྟའི་གནས་སྟངས་དེ་གཏན་ནས་དཔེ་མི་སྲིད་པ་དང་དེ་འདྲ་ཟིག་ཁྱོན་ནས་མ་རེད། ཡིན་ནའང་སློབ་དཔོན་ཀརྨ་རིན་ཆེན་པའི་ལོ་རྒྱུས་ཀྱི་ནང་ན་ལོ་12་ཀྱི་སྒྲུབ་པ་གི་དེ་གཏམ་རྒྱུད་དེ་མེད་གི། ད་དེ་མེད་ན་དེ་དེའི་ནང་མེད་ན་དེ་མ་བྱུང་བའི་ཆ་ཡོད་མ་རེད། གང་ལྟར་རྗེ་བཙུན་བྱམས་པ་ཁོང་རང་གི་སྒྲུབ་ནི་མཚན་མོའི་དུས་སུ་རྗེ་བཙུན་བྱམས་པ་འོད་དང་ལྡན་པ་ཟིག་བྱོན་གི་བསྡད་ནི། དེ་འདྲའི་གི་ད་གཏམ་རྒྱུད་མང་བོ་ཡོད་ནི་རེད་ར། གང་ལྟར་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྟོང་པ་ཉིད་ཀྱི་དོན་ན་ཁོང་རང་གི་བཤད་པ་གནང་དུས་ན། བླ་མ་དང་ལྷག་པའི་ལྷ་དབྱེར་མེད་དུ་གསོལ་བ་འདེབས་པ་དང་། ཟབ་མོའི་གཞུང་ལུགས་ལ་ཐོས་བསམ་བྱེད་པ་དང་། ཚོགས་བསགས་མཎྜལ་བྱེད་པ་གསུམ་པོ་ཡ་མི་བྲལ་བ་གསུམ་སྒྲིལ་གྱི་སྒོ་ནས་ཉམས་སུ་བླང་བ་རེད། དེ་དང་གཅིག་མཚུངས་རེད། སློབ་དཔོན་ཐོགས་མེད་ཀྱིས་ཡང་ཕྱོགས་གཅིག་ནས་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་སྡེ་སྣོད་ཀྱི་དོན་ན་ཐོས་བསམ་སློབ་གཉེར་གནང་། ཕྱོགས་གཅིག་ནས་ལྷག་པའི་ལྷ་ཡི་དམ་དུ་བསྟེན་ནི་ད། ད་གསོལ་བ་བཏབ་ནི་ད། ད་ལྷག་པའི་ལྷའི་དངོས་གྲུབ་བསྟེན་ནི་ད་ཟབ་མོའི་གཞུང་ན་སྒྲོ་འདོགས་བཅད་ནི་རེད་ཟེར། ད་དེ་ཚོ་ང་ཚོའི་ནང་པའི་གི་ལྟ་གྲུབ་ཀྱི་རྣམ་གཞག་ལ་དད་པ་ཡོད་མཁན་ཟིག་གི་ངོས་ནས་མཚོན་ན་དེ་རྒྱུན་ལྡན་ཟིག་ད་དེ་སྲིད་པ་ཟིག་རེད། ཆོས་ཉིད་ཟིག་རེད་ར། ཡིན་ནའང་གང་ཟག་ཁ་ཤས་ཀྱིས་དེ་ཡིད་མ་ཆེས་པ་ད་དེ་འདྲའི་བྱུང་སྲིད་ཀྱི་རེད། དེ་སོ་སོའི་རང་དབང་འདྲ་བོ་རེད། ད་དེ་འདྲའི་གི་རྐྱེན་གྱིས་ད་ང་ཚོའི་བློ་ངོར་ཤོང་ནི་ཟིག་གི་སྟེང་ནས་གོ་བ་བླངས་ན། ཁོང་གིས་ད་ལྷག་པའི་ལྷ་ཁྱད་པར་ཅན་དེར་ཡི་དམ་བསྟེན་ནི་ད་ལྷག་པའི་ལྷའི་ཞལ་གཟིགས་པ་ལ་སོགས་པ། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་འཇམ་མགོན་བླ་མ་ཞལ་གཟིགས་པ་ནང་བཞིན་གྱི་རྗེ་བཙུན་བྱམས་པ་མགོན་པོས་དུས་དང་དུས་སུ་ཁོང་ལ་ཞལ་གཟིགས་པ། གསུང་གི་དངོས་གྲུབ་ཐོབ་པ་ལ་སོགས་པ་བྱུང་ནི། ད་ཁོང་གི་དག་སྣང་གི་ངོ་བོར་བྱུང་བའི་གི་རྗེ་བཙུན་བྱམས་པའི་གི་མན་ངག་དེ་ཚོ་ད་སློབ་དཔོན་ཐོགས་མེད་ཀྱི་ཡིག་ཐོག་ཕབ་ནི་ད་བྱམས་ཆོས་སྡེ་ལྔ་བྲིས་པ་ཕལ་ཆེར་ཡིན་སྲིད་ཀྱི་རེད་ར། སློབ་དཔོན་ཐོགས་མེད་ཀྱི་བྱམས་ཆོས་སྡེ་ལྔ་འབྲི་ས་བོ་རེད་ཟེར་ན། ཁ་ཆེའི་ཡུལ་གྱི་ས་ཆ་ཟིག་འདི་རེད་ཟེར་ན་བཤད་སྲོལ་དུ་ཡོད་གི་ཟིག་བྱམས་ཚང་གི་ལམ་ཡིག་གི་ནང་ན་དེ་འདྲ་ཟིག་ཐོན་ཡོད་ནི་རེད། ཡང་ང་ཚོའི་གི་རིག་གནས་ཀྱི་ནང་ན་རྣམ་པ་གཅིག་ཏུ་ན། བྱམས་ཆོས་སྡེ་ལྔ་ཟེར་རྒྱུ་བོ་དེ་རྗེ་བཙུན་བྱམས་པས་ཐོགས་མེད་ཀྱི་ཆེད་དུ་བརྩམས་པ་མ་རེད། དེ་སྔོན་ནས་ཡོད་ནི་རེད་ཟེར་ནས་གི་བཤད་སྟངས་དེ་རྒྱ་གར་གྱི་འབྲི་ར་ཟླ་འོད་ནས་གསུངས་ནི་གསེར་ཕྲེང་གི་མགོ་ན་ཡོད་ནི་རེད་ར། བྱམས་པའི་བྱམས་ཆོས་སྡེ་ལྔ་ཐོགས་མེད་ཀྱི་ཆེད་དུ་བརྩམས་ཟེར་ར་ནི་སེང་གེ་བཟང་པོ་ལ་སོགས་པའི་བློ་བཟོ་རེད་མ་གཏོགས། ད་དེ་གོང་ནས་ཡོད་ནི་རེད་ཟེར་ནི་ད་འབྲི་ར་ཟླ་འོད་ཀྱི་ཡང་དེ་འདྲའི་གི་གསུང་སྟངས་ཡོད་ནི་རེད། ད་དེ་འདྲའི་གི་གསུང་སྲོལ་མི་འདྲ་བ་མང་པོ་ཞིག་རེད། གང་ལྟར་ན་ད་ཐོགས་མེད་ཀྱི་དུས་སུ་རྗེ་བཙུན་བྱམས་པའི་གསུང་བྱམས་ཆོས་སྡེ་ལྔ་ཟེར་རྒྱུ་ཟིག་འཇིག་རྟེན་གྱི་ཁམས་མ་བྱུང་ཟེར་ར། དེ་རྗེ་བཙུན་བྱམས་པའི་སྤྲུལ་པར་གྱུར་པའི་དགེ་སློང་ཟིག་གིས་བྲིས་ནི་རེད་ཟེར་ནི་ནུབ་ཕྱོགས་ཀྱི་མཁས་པ་ཟིག་གིས་དེ་འདྲའི་བཤད་སྟངས་ཡང་ཡོད་ནི་རེད། རྗེ་བཙུན་བྱམས་པའི་སྤྲུལ་པར་གྲགས་པའི་དགེ་སློང་ཟིག་གིས་བྲིས་ནི་རེད་ཟེར་རྒྱུའི་བཤད་སྲོལ་ཡོད་ནི་རེད་ར། དེ་ནས་སྐུ་མདུན་གྱིས་སྔ་ན་རྒྱུད་བླ་མ་ཁྲིད་དུས་ན་ཁོང་རང་གིས་དེ་གསུང་གི་ཟེར། ད་མདོ་མི་བྱམས་པས་བྲིས་ནི་ཡིན་ན་འདྲ། ལྷ་བྱམས་པས་ཡིན་ན་འདྲ། གང་ལྟར་བསྟན་བཅོས་ཁོ་རང་བསྟན་བཅོས་ཁྱད་པར་ཅན་ཟིག་རེད་གསུང་གི་ཟེར། དེ་རེད། ད་དེ་འདྲའི་གི་བརྩམས་ཆོས་ཟིག་འཇིག་རྟེན་ཁམས་མ་བྱུང་ནི་དེ་བྱམས་ཆོས་སྡེ་ལྔ་བྱུང་ནི་རེད། དེ་ལ་དེ་གསལ་བ་ཞིག་ཁྱེར་འོང་ནི་ད། ད་སློབ་དཔོན་ཐོགས་མེད་ཀྱིས་ད་འདི་རེད་གཞུང་འདི་ན་ཆི་ཟིག་གསུང་གོ་གི་ཟེར་ན། ད་གི་ཆི་གཙོ་བོ་འདི་ན་ལྟ་དགོས་ནི་རེད། ད་དེ་བརྗེད་འཇོག་ག་རེད་ད། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ་འབྱེད་མཛད་ཐོགས་མེད་ཟེར་ནི་རེད། ད་སློབ་དཔོན་ཐོགས་མེད་དེ་མགོན་པོ་ཀླུ་སྒྲུབ་དང་འདྲ་བར་སངས་རྒྱས་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་གང་ཟག་ཟིག་ཡིན་ནོ་གསུང་གོ་ནི་རེད། ལུང་གང་ན་བསྟན་ཡོད་ནི་རེད་ཟེར་ན། འཇམ་དཔལ་རྩ་རྒྱུད་ན། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་900་ལོན་པ་ན། ཐོགས་མེད་ཅེས་བྱའི་དགེ་སློང་ནི་ཟེར་ནི། ད་ཐོགས་མེད་ལུང་བསྟན་ཡོད་ནི་རེད། རེད། ད་སྐུ་སྐྱེ་བུ་སྟོན་རིན་པོ་ཆེས་ལོ་ནི་900་ལོན་པ་ན་ཟེར་རྒྱུའི་ཚིག་དེ། ང་ནི་མྱ་ངན་འདས་འོག་ཏུ། ལོ་ནི་900་ལོན་པ་ན་ཟེར་རྒྱུའི་ཚིག་འདི་འཇམ་དཔལ་རྩ་རྒྱུད་ན་མེད་གི་གསུངས་ནི་རེད། བུ་སྟོན་རིན་པོ་ཆེས། མེད་གི། ད་ཐོགས་མེད་ཅེས་བྱའི་དགེ་སློང་ནི། བསྟན་བཅོས་དེ་ནི་དོན་ལ་མཁས་ཟེར་རྒྱུ་སློབ་དཔོན་ཐོགས་མེད་ལུང་བསྟན་གྱི་ཚིག་དེ་འཇམ་དཔལ་རྩ་རྒྱུད་ན་ཡོད་གི་མ་གཏོགས། ལོ་900་ཟེར་རྒྱུ་དེ་འཇམ་དཔལ་རྩ་རྒྱུད་ན་མེད་གི་གསུངས་ཡོད། ད་ལོ་900་ཟེར་རྒྱུའི་ཚིག་དེ་འཇམ་དཔལ་རྩ་རྒྱུད་ན་ཡོད་ན་ཆོག་གི། མེད་ན་ཆོག་གི། སློབ་དཔོན་ཐོགས་མེད་དེ་འཇམ་དཔལ་རྩ་བའི་རྒྱུད་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་གང་ཟག་ཞིག་རེད། ལུང་གིས་ཟིན་པའི་གང་ཟག་དེས། ཡང་སངས་རྒྱས་ཀྱི་བསྟན་པའི་ནང་དང་དེའི་ནང་ནས་ཐེག་པ་ཆེན་པོའི་ནང་དུ་རིག་པའི་གཞུང་ལུགས་ཟིག་གི་ལམ་སྲོལ་ཟིག་ཕྱེ་ནི་རེད། དེའི་ལམ་སྲོལ་དེ་ཡང་རྣམ་པར་རིག་པ་ཙམ། རྣམ་པར་རིག་པའི་ཤིང་རྟའི་སྲོལ་ཟེར་ནི་རེད། རྣམ་རིག་ཤིང་རྟའི་སྲོལ་ཟེར་ནི། ད་ང་ཚོ་ཤིང་རྟའི་སྲོལ་འབྱེད་བཞི་གི་གྲངས་བགྲང་ཚུལ་ཟིག་དང་ཤིང་རྟའི་སྲོལ་འབྱེད་གཉིས་ཀྱི་གྲངས་བགྲང་ཚུལ་ཟིག་ང་ཚོ་བོད་ཀྱི་མཁས་པ་གཉིས་ཡོད་གི་ར། ད་ལྟ་བའི་སྒང་ནས་བལྟས་ན་ཤིང་རྟའི་སྲོལ་འབྱེད་གཉིས་ཡོད་དགོས་གི་ར། ངོ་བོ་ཉིད་མེད་པའི་ཚུལ་དང་རྣམ་པར་རིག་པ་ཙམ་གྱི་ཚུལ། ཚུལ་གཉིས་ཀྱིས་ཤིང་རྟའི་སྲོལ་ཕྱེ་ནི་རེད། ཤིང་རྟའི་སྲོལ་ཟེར་གི་འདུག་རྒྱུའི་ཤིང་རྟ་དེ་རྒྱ་གར་གྱི་དམག་གི་འགྲོ་སྟངས་ཟིག་ག་དཔེ་སྦྱར་ནི་རེད། རྒྱ་གར་ན་དམག་ཡན་ལག་བཞི་ཡི་དཔུང་ཟེར་རྒྱུ་བཟོ་ནི་རེད། ཤིང་རྟ་གི་དམག་གླང་པོ་ཆེ་གི་དམག་རྟ་དམག་རྐང་དམག་བཞི། དེའི་ནང་ནས་ཤིང་རྟ་གི་དམག་དེ་ཡིན་དང་མིན་གི་ཤིང་རྟ་གི་དམག་ལམ་དགོས་ནི་རེད། ལམ་མེད་ན་ཐོག་ཤིང་རྟ་འགྱོ་ཐུབ་ནི་མ་རེད་ར། དེ་སོང་ན་ཤིང་རྟའི་སྲོལ་ཟེར་གི་འདུག་རྒྱུ་ཤིང་རྟ་འགྱོ་ས་ཐོག་མར་ལམ་བཟོ་དགོས་པ་ནང་བཞིན་གི་ང་ཚོའི་རྗེས་འཇུག་གི་མཁས་པ་རྣམས་དང་ལྟ་གྲུབ་སྨྲ་བ་རྣམས་ཐོག་གྲུབ་མཐའ་དུ་འཛིན་པའི་གི་ཐོག་མའི་གི་ལམ་སྲོལ་བྱེད་མཁན་ལམ་སྲོལ་གི་སྒོ་འབྱེད་མཁན་ཡིན་ནི་གི་ཤིང་རྟའི་སྲོལ་འབྱེད་ཟེར་ནི་རེད། ད་ཤིང་རྟའི་སྲོལ་འབྱེད་ཟེར་བའི་ཐ་སྙད་འདི་བོད་ཀྱི་མཁས་པས་སྦྱར་ནི་ཟིག་རེད་ན་རྒྱ་གར་གྱི་མཁས་པས་སྦྱར་ནི་ཟིག་རེད་ཟེར་ན་རྒྱ་གར་གྱི་མཁས་པའི་གསུང་གི་ནང་ནས་འདི་སླེབས་བསྡད་ཡོད་ནི་རེད་ར། སློབ་དཔོན་ཞི་བ་འཚོའི་དབུ་མ་རྒྱན་གྱི་ནང་ན། ཚུལ་གཉིས་ཤིང་རྟ་ཞོན་ནས་སུ། རིགས་པའི་རབ་མཆོག་འཇུག་བྱེད་པ། དེ་དག་དེ་ཕྱིར་ཇི་བཞིན་དུ། ཐེག་པ་ཆེན་པོ་བ་ཉིད་ཐོབ་ཟེར་ནི་ད། ཚུལ་གཉིས་ཀྱི་ཤིང་རྟའི་སྲོལ་དུ། སློབ་དཔོན་ཞི་བ་འཚོའི་དབུ་མ་རྒྱན་གྱི་ནང་ན་སླེབས་བསྡད་ཡོད་ཀྱི་ཐ་སྙད་ཟིག་རེད། ད་ཚུལ་གཉིས་ཀ་གང་རེད་ཟེར་ན་ངོ་བོ་ཉིད་མེད་པའི་ཚུལ་དང་རྣམ་པར་རིག་པ་ཙམ་གྱི་ཚུལ། ལྟ་བའི་རྣམ་གཞག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་གྱི་ལྟ་བའི་རྣམ་གཞག་ཅིག་སློབ་དཔོན་ཐོགས་མེད་ཀྱི། སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནི་རེད་ར། སློབ་དཔོན་ཀླུ་སྒྲུབ་ཀྱི་ཡར་ནང་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རེད། ཆོས་ཐམས་ཅད་བདེན་པར་གྲུབ་པ་རེད་ཟེར་ནི་གི་གྲུབ་མཐའ་རེད། མདོ་སྡེ་བ་དང་བྱེ་བྲག་སྨྲ་བ་རེད། ད་ནི་སློབ་དཔོན་ཀླུ་སྒྲུབ་ཐོན་བྱོན་ཁྱེར་འོང་ནི་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་གསུངས་ནི་རེད། ད་ནི་སློབ་དཔོན་ཐོགས་མེད་ཀྱིས་ཆོས་ཐམས་ཅད་ཀྱི་ནང་ནས་འགའ་ཞིག་རང་བཞིན་གྱིས་མ་གྲུབ་པ་རེད། འགའ་ཞིག་རང་བཞིན་གྱིས་གྲུབ་པ་རེད་གསུངས་ནི་རེད། གང་རེད་ཟེར་ན་གཞན་དབང་དང་ཡོངས་གྲུབ་གཉིས་ཀ་རང་བཞིན་གྱིས་གྲུབ་པ་རེད། བདེན་པར་གྲུབ་པ་རེད། ཀུན་བཏགས་རྣམས་མཚན་གྱིས་མ་གྲུབ་པ་རེད། བདེན་པར་མ་གྲུབ་པ་རེད་གསུངས་ནི། ད་ཁོང་རྣམ་པ་གསུམ། ལམ་སྲོལ་མི་འདྲ་གསུམ་པོ་དེ་རེད། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་མི་འདྲ་གསུམ་བསྐོར་བའི་དགོངས་འགྲེལ་གྱི་ཐོག་ནས་བྱུང་ནི་རེད་ར། རྣམ་རིག་ཙམ་གྱི་ཤིང་རྟའི་སྲོལ་འབྱེད་ཟེར་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་རེད་ཟེར་ནི་རེད། མཐར་ཐུག་སོང་ན་ཡུལ་ཟེར་གི་འདུག་རྒྱུ་སེམས་ལས་ལོགས་སུ་མེད་གི་དག་གསུང་ག་གི་ད། སེམས་ལས་ལོགས་སུ་མེད་གི་དག་གསུང་གི་ནི་རེད། ད་དཔེ་འཇོག་པ་ན་དངོས་པོ་གཅིག་ལ་མཐོང་ཚུལ་མི་འདྲ་བ་མང་བོ་ཟིག་ཡོང་སྲིད་གི། གལ་ཏེ་དངོས་པོ་དེའི་གྲུབ་ཚུལ་དུ་ངོ་བོ་རང་སྟེང་ང་ཡོད་ན་མཐོང་ཚུལ་མི་འདྲ་བ་དེ་མོ་ཟིག་ཡོང་དགོས་དོན་ཆི་ཟིག་ཡོང་ནི་རེད། ཐེག་བསྡུས་ལས། ཆི་གསུངས་ནི་རེད་ཟེར་ན། ད་ལྟའི་ཚིག་གི་མགོ་མི་དྲན་གི་ན། ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་གཅིག་ཡུལ་ནི་སྐྱེ་བ་ལས། དུ་མ་གྲུབ་པར་བརྗོད་པ་ཡིན་ཟེར་ནི་རེད། དེ་ཚིག་དེ་མགོ་ཆི་ཟེར་ནི་རེད་གོ་ག་རེད་ད། བལྟ་བྱ་ཐུན་མོང་བ་གི་དེ། ཨོ་དེ་རེད། དམྱལ་བ་ཡི་དྭགས་ལྷ་རྣམས། ཨོ་ད་དེ་ཚིག་དེ་མི་དྲན་གི། གང་ལྟར་དེ་རེད། དངོས་གཅིག་ཡུལ་དུ་སྐྱེ་བ་ལས། དུ་མ་གྲུབ་པར་བརྗོད་པ་ཡིན་ཟེར་ན། ད་དམྱལ་བ་བ་ཟིག་ད་ཡི་དྭགས་ཟིག་ད་ལྷ་ད་མྱི་འདི་འདྲའི་གི་ལས་ཐ་དད་པའི། ལས་ཀྱི་སྣང་བ་ཐ་དད་པའི་གང་ཟག་རིགས་བཞི། ལས་ཀྱི་སྣང་བ་ཐ་དད་པའི་གང་ཟག་རིགས་བཞི་བོ་འདི་སོ་སོ་ལ་སྣང་བའི་ཡུལ་གྱི་འཇིག་རྟེན་འདི་རྦད་དེ་ཁ་ཁ་ཡིན་ས་རེད་ར། ལྷ་དང་དམྱལ་བ་དང་ཡི་དྭགས་དང་མི་ཟེར་རྒྱུ་བོ་དེ། རང་རང་འཚོ་ཞིང་གནས་པའི་འཇིག་རྟེན་གྱི་ཁ་དོག་དབྱིབས། འཇིག་རྟེན་གྱི་ངོ་བོ་དེ་རྦད་དེ་མི་འདྲ་བ་བཞི་ཡིན་ས་རེད། དེ་ཡིན་སོང་དུས་དེ་དག་གི་ཡུལ་གང་ལ་བལྟས་ཀྱང་རང་ལ་འཇིག་རྟེན་ཆི་མོ་ཟིག་སྣང་གི་ཡོད་ན་དེ་དང་མཚུངས་པ་ཟིག་མ་གཏོགས། མི་ལ་སྣང་སྟངས་ཡི་དྭགས་ལ་སྣང་བ། ཡི་དྭགས་ལ་སྣང་སྟངས་མི་ལ་སྣང་སྟངས་དེ་འདྲའི་མེད་པ་ཡིན་ས་རེད། དེ་ཡིན་སོང་ན་ཆུ་ཕོར་གང་གཅིག་ག་ལྷ་མི་ཡི་དྭགས་དུད་འགྲོ་གསུམ་གྱིས་བལྟས་པ་ན། སོ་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 ལ་ལྷ་ལ་བདུད་རྩི་སྣང་རྒྱུ་དང་། མེ་ཆུ་རང་མཚན་པ་སྣང་རྒྱུ་དང་། དེ་ནས་དུད་འགྲོ་གནས་སུ་སྣང་རྒྱུ་དང་། ཡི་དྭགས་རྣག་ཁྲག་སྐོམ་ཁྲག་ཏུ་སྣང་བ་ལ་སོགས་པ་ཡོད་ནི་གི་དེ་ཡོད་སོང་དུས་ན། མདོ་ཡུལ་གྱི་སྣང་བ་ཟེར་རྒྱུ་དེ་གང་ཟག་རང་རང་གི་སེམས་ཀྱི་སྣང་བ་ཙམ་མ་གཏོགས། སེམས་ཀྱི་སྣང་བ་ཧར་སྣང་བ་ཡུལ་གྱི་སྣང་བ་ཟེར་རྒྱུ་དེ་མེད་གི་དག་གསུང་གོ་གི་ད། སེམས་ཀྱི་སྣང་བ་ཙམ་རེད་ཟེར། མཐར་ཐུག་སོང་ན། ཧྥ་རན་སི་གི་རི་མོ་མཁས་པ་ཟིག་གིས་དེ་བཤད་མྱོང་ནི་རེད། ཁིར་ཀ་ལྕགས་གཅིག་གི་ལྷ་བཟོ་དགའ་ཟིག་ནི་རེད། མཚམས་མཚམས་མ་ཁིར་ཀ་རི་མོ་ཧ་ལས་ཡག་པ་རེ་བྲིས་བཞག་དུས་ལྟད་མོ་བ་ཅིག་གིས་ཅིག་ག་དོ་སྣང་མ་ཡེ་ཡག་གི་ཅིག་ག་མ་བསམ་ནི། མཚམས་མཚམས་མ་བསམ་འགྲུབ་སྡོམ་འདྲི་རེ་བཞག་ན་ཡག་གི་བཟོས་སྐད་གྲགས་ཆགས་སོང་ནི་ད། གཞུག་ནས་ཁིར་ཀ་རི་མོ་གི་སྟེང་གི་ཡག་བཙོག་ཟེར་གི་འདུག་རྒྱུ་དེ་ཁོའི་ལག་མགོ་ནས་ཡོང་རྒྱུ་ཟིག་གཏན་ནས་མ་རེད་ཟེར་ནི། ལྟད་མོ་བ་རང་རང་གི་སེམས་གི་ཧ་ར་འཇོག་གི་རྒྱུ་ཟིག་རེད་ཟེར་ནི་རེད། ད་དེ་ཚོ་དངོས་ཡོད་གནས་ཚུལ་གྱི་སྟེང་ནས་བྱུང་བསྡད་པ་ཟིག་ཡིན་དུས། ཆི་ཟིག་ནས་མགོ་སློབ་དཔོན་ཐོགས་མེད་ཀྱང་དེ་འདྲའི་གི་རྩ་བ་ཞིག་ཁྱེར་འོང་ན་ད། ད་ཆི་ཟིག་དགོས་ནི་རེད་གོ། ད་གྲུབ་མཐའ་ཟིག་གི་ཤིང་རྟའི་སྲོལ་ཆེན་པོ་ཟིག་ཕྱེ་ནི་རེད་ར། ད་གྲུབ་མཐའ་གི་ཤིང་རྟའི་སྲོལ་ཕྱེ་ན་རྩ་བ་ནས་མཚན་ཉིད་དབྱེ་བ་རྣམ་གྲངས་མི་འཇོག་པ་མང་བོ་ཡོད་ནི་རེད། ད་སློབ་དཔོན་ཀླུ་སྒྲུབ་ལྟ་བུ་ཟིག་ན་བདེན་གཉིས་དེ་གཙོ་བོ་བྱས་ནས་ཡོང་ནི་རེད། དེ་ཡར་ནང་ན་བདེན་བཞི་གཙོ་བོ་རེད། སློབ་དཔོན་ཐོགས་མེད་ཀྱིས་མཚན་ཉིད་གསུམ་གྱི་རྣམ་གཞག་དེ་གཙོ་བོ་བྱས་ཁྱེར་འོང་ན་ད་སེམས་ཙམ་པའི་ལུགས་ཀྱི་གྲུབ་མཐའི་རྣམ་གཞག་དེ་སྲོལ་ཕྱེ་ནི་རེད། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། བྱམས་པས་རྗེས་བཟུང་ཟེར་རྒྱུ་གོང་ནས་གི་ཅིག་གི་ཞུས་ཟིན་པ་རེད། ཐེག་པ་ཆེན་པོའི་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་ཟེར་རྒྱུ། ད་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀ་ཐེག་པ་ཆེན་པོའི་གི་ཤིང་རྟའི་སྲོལ་འབྱེད་པ་བོ་གཉིས་ཀ་རེད་ར། ཁོང་རྣམ་པ་གཉིས་ལ་གཅིག་ཡང་ཕྱོགས་གཅིག་ནས་བལྟས་ན། རྣམ་པར་རིག་པ་ཙམ་གྱི་ཚུལ་དང་ངོ་བོ་ཉིད་མེད་པའི་ཚུལ་གྱི་ཤིང་རྟའི་སྲོལ་འབྱེད་པ་བོ་གཉིས་ཀ་རེད་ད། ཡང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འགྲེལ་བ་རྒྱག་སྟངས་ཀྱི་ཐོག་ནས་བལྟས་ན། སློབ་དཔོན་ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་ཕབ་ནི་རེད། སློབ་དཔོན་ཐོགས་མེད་ཀྱིས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་སྦས་དོན་མངོན་རྟོགས་ཀྱི་རིམ་པ་གཏན་ལ་ཕབ་ནི་རེད་ར། སྐུ་མདུན་གྱིས་ནམ་རྒྱུན་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཟེར་རྒྱུ་དེ་དོན་ཚན་སྣ་ཁ་གཉིས་ཀྱི་ནང་ན་འདུ་གི་གསུང་གི་ཡོད་ནི་རེད། དོན་ཚན་སྣ་ཁ་གཉིས་ཀ་གང་རེད་ཟེར་ན། རང་གི་སེམས་ལ་བཟོ་བཅོས་རྒྱག་དགོས་པའི་རྒྱུ་མཚན་དང་། རང་གི་སེམས་ལ་བཟོ་བཅོས་རྒྱག་སྟངས་ཀྱི་རིམ་པ་གཉིས་ཀ་རེད་གསུང་གི་ཡོད་ནི་རེད། ད་དེ་གི་ཁོང་རང་གི་གསུང་སྟངས་དེའི་སྟེང་ནས་བལྟས་ན། སློབ་དཔོན་ཀླུ་སྒྲུབ་ཀྱིས་གཙོ་བོ་ང་ཚོའི་སེམས་ལ་བཟོ་བཅོས་རྒྱག་དགོས་པའི་རྒྱུ་མཚན་གསུངས་ཡོད་ནི་རེད། ང་ཚོའི་སེམས་ཀྱི་སྣང་བ་དང་ངོ་བོ་ཡུལ་གྱི་གནས་ལུགས་གཉིས་ཀ། ང་ཚོའི་སེམས་ལ་ངོ་བོ་ཡུལ་གྱི་གནས་ལུགས་ཇི་ལྟར་སྣང་བ་དང་ངོ་བོ་ཡུལ་གྱི་གནས་ལུགས་རང་གི་གནས་ཚུལ་གཉིས་ཀ་མི་མཐུན་པ་རེད། སྣང་ཚུལ་དང་གནས་ཚུལ་གཉིས་ཀ་མི་མཐུན་པ་ཡིན་དུས། ང་ཚོ་གི་སེམས་དེ་འཁྲུལ་བའི་དབང་དུ་སོང་འདུག་གི། རྨོངས་པའི་དབང་དུ་སོང་འདུག་གི། ང་ཚོའི་སེམས་ཀྱི་སྣང་བ་འདི་དངོས་པོ་རང་གི་ཆོས་ཉིད་དང་མཐུན་པ་མ་རེད་ཟེར་དུས་ན། ཨོ་ད་ཆོས་ཉིད་དང་མཐུན་པར་ང་ཚོའི་སེམས་དེ་ལ་བཟོ་བཅོས་ཤིག་མ་བརྒྱབ་ན། ང་ཚོའི་འཁྲུལ་བའི་སེམས་མ་རིག་པ་ཟེར་རྒྱུའི་རྩ་བ་བྱས་ཁྱེར་འོང་འདི་ད་ལས་བསགས་གི་ཡོད་ནི་རེད་ར། དེ་མགོན་པོ་ཀླུ་སྒྲུབ་ཀྱིས་གཙོ་བོ་གཏན་ལ་ཕབ་ནི་རེད། འོ་ན་སེམས་ལ་བཟོ་བཅོས་རྒྱག་དགོས་ན་སེམས་ལ་བཟོ་བཅོས་རྒྱག་པའི་ལམ་གྱི་རིམ་པ་ཇི་ལྟར་ཉམས་སུ་ལེན་དགོས་ནི་རེད་ཟེར་ན། དེའི་རིམ་པ་དེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་སྦས་དོན་དུ་བསྟན་ཡོད་ནི་རེད་མ་གཏོགས་དངོས་སུ་ཚིག་གིས་ཟིན་པར་བསྟན་ཡོད་ནི་མ་རེད་ར། དེའི་སྦས་དོན་ན་བསྟན་ཡོད་ནི་རྣམ་གཞག་དེ་སློབ་དཔོན་ཐོགས་མེད་ཀྱིས་གསལ་བར་བྱས་ནི་རེད། སློབ་དཔོན་ཐོགས་མེད་ཀྱིས་གསལ་བར་བྱས་པ་དེ་མགོན་པོ་བྱམས་པའི་མན་ངག་ལ་བརྟེན་ནས་གསལ་བར་བྱས་ནི་རེད། ད་དེ་བརྩམས་ཆོས་གང་གི་སྟེང་ནས་གསལ་བར་བྱས་ནི་རེད་ཟེར་ན། ཉི་ཁྲི་དེ་ཉིད་རྣམ་ངེས་ཁོང་རང་གིས་བརྩམས་ནི་རེད་ར། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དགོངས་དོན་བཀྲལ་བ་ལ། དེ་ནས་ད་ཁོང་གི་ས་སྡེ་ལྔ་དང་སྡོམ་རྣམ་གཉིས་ལ་སོགས་པ་སློབ་དཔོན་ཐོགས་མེད་ཀྱིས་དེ་རིགས་བརྩམས་ནི་རེད། དེ་ཡིན་སོང་ན་ད་སློབ་དཔོན་ཐོགས་མེད་ཟེར་རྒྱུ་དེ་ང་ཚོའི་ནང་པ་སངས་རྒྱས་སྤྱི་དང་དེའི་ནང་ནས་ཐེག་པ་ཆེན་པོའི་སྤྱོད་པའི་གི་ཉམས་ལེན་གྱི་རིམ་པའི་གི་སློབ་དཔོན་གཙོ་བོ་ཁོང་རེད། སློབ་དཔོན་ཀླུ་སྒྲུབ་ཀྱི་གསུང་གི་ནང་ནའང་རིན་ཆེན་ཕྲེང་བ་ལ་སོགས་པའི་ནང་ན་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མེད་པ་མ་རེད་ད། རྒྱ་ཆེ་བའི་ལམ་གྱི་རིམ་པ་དངོས་བརྒྱུད་དོན་བདུན་གྱི་རིམ་པ་ཆ་ཚང་བར་བསྟན་པ་འཕགས་སེང་ཡབ་སྲས་ཀྱི་གཞུང་གང་ལ་བརྟེན་ས་དང་། འདིར་བརྟེན་ནི་རེད། སློབ་དཔོན་ཐོགས་མེད་ཀྱིས་གསུངས་པ་བསྟན་གི་ཡོད་ནི་རེད། མགོན་པོ་བྱམས་པའི་མན་ངག་བསྟན་གི་ཡོད་ནི་རེད། ད་ད་ལྟའི་དུས་སུ་དཔེ་འཇོག་ཁ་ཡིན་ན། ང་ཅག་གི་བོད་ཀྱི་རིག་གནས་ཀྱི་ནང་ནས་ད་བོད་ཀྱི་རིག་གནས་ཟེར་ན་ཆོག་གི། ཤར་ཕྱོགས་ཀྱི་རིག་གནས་ཟེར་ན་ཆོག་གི། རྒྱ་གར་གྱི་རིག་གནས་ཟེར་ན་ཆོག་གི། ད་གང་ལྟར་སྒོམ་ཟེར་གི་འདུག་རྒྱུ་དེའི་འཕྲིན་ལས་འདི་ཅག་ཅི་ཙི་དེང་སང་དར་ནས་འགྱོ་གི་ཡོད་ནི་རེད། གང་ས་གང་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་སོགས་པའི་ནང་ན་ད་སློབ་གྲྭའི་ནང་ཉེན་རྟོག་པའི་ནང་བཙོན་ཁང་ནང་ལ་སོགས་པ་སྒོམ་ཟེར་རྒྱུ་དེ་དར་ནས་འགྱོ་གི་ཡོད་ནི་རེད་ར། སྤྱིར་གྱི་སྒོམ་ཟེར་རྒྱུ་བོ་དེ་ཧ་ཅང་གི་རྣམ་གཞག་རྒྱ་ཆེ་བ་གཏིང་ཟབ་པ་ཟིག་རེད། ད་སྒོམ་ལ་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་དབང་དུ་བྱས་ན། ད་འཇིག་རྟེན་པའི་སྒོམ་ཟིག་དང་འཇིག་རྟེན་ལས་འདས་པའི་སྒོམ་གཉིས་གསུང་གི་ཡོད་ནི་རེད། ནང་པ་སངས་རྒྱས་པའི་སྒོམ་གྱི་རིམ་པ་འདི་གསུངས་ཁྱེར་འོང་དུས་ན། ནང་པ་སངས་རྒྱས་ཐུན་མོང་མ་ཡིན་པའི་སྒོམ་གྱི་རིམ་པ་འདི་གསུངས་འོང་དུས་ཞི་ལྷག་ཟུང་འབྲེལ་ཟེར་རྒྱུ་དེ་བཤད་གི་ཡོད་ནི་རེད་ར། སྤྱིར་སྒོམ་སྒོམ་ཟེར་རྒྱུ་སེམས་ཞི་བ་གནས་ཐབས་ཟིག་དང་སེམས་ཀྱི་ངོ་བོ་བརྟན་པོ་གནས་ཐབས་ཟིག་རེད། བསམ་གཏན་ཟེར་ནོ་དེ་སྤྱིར་ན་ང་ཚོའི་ལྷན་སྐྱེས་ཀྱི་སེམས་ཀྱི་ཐོག་ན་ཁུར་གི་ས་བོན་ཡོད་ནི་ཟིག་རེད་མ་གཏོགས་མ་རང་བཞིན་གྱི་ང་ཚོའི་སེམས་ཀྱི་ངོ་ན་མེད་རྒྱུ་ཟིག་སྤྱིར་ན་ཡོང་རྒྱུ་ཡོད་ནི་མ་རེད། ད་སེམས་ཀྱི་ནང་ན་བརྟན་པའི་ཆ་དེ་ཡོད་ནི་རེད། སེམས་ཀྱི་ངོ་ན་སྐབས་དང་སྐབས་སུ་ང་ཚོའི་དོན་དག་ཁུར་ཟིག་ག་འདང་བརྒྱབ་ན་དེ་ཐོག་འདང་རྒྱག་ཐུབ་པའི་ཆ་དེ་དེ་ཡུལ་དེ་ཐོག་གཡོ་བ་མེད་པ་གནས་ཐུབ་པའི་ཆ་དེ་ཡོད་ནི་རེད་ར། དེའི་ཆ་དེ་ངོ་བོ་ཇེ་འཕེལ་ཇེ་འཕེལ་ར་བཏང་ཁྱེར་འོང་ནི་ད། མཐར་ཕྱི་རོལ་གྱི་སྣང་བ་རགས་པ་ཐམས་ཅད་འགག་ནི་ད་སེམས་རྩེ་གཅིག་ག་གནས་ཐུབ་པའི་ལམ་དུ་སྒྲུབ་རྒྱུ་ཡོད་པ་དེ་ཁོའི་ས་བོན་ཡོད་ནི་ཡར་རྒྱས་གཏང་རྒྱུ་ཡོད་ནི་རེད། ཤེས་རབ་ཡང་ང་ཚོ་མི་རང་རང་གི་སེམས་ཀྱི་ངོ་ན་རྩ་བ་ནས་ཡོད་བསྡད་པའི་ས་བོན་ཟིག་ཡར་རྒྱས་བཏང་ནི་ཟིག་རེད་མ་གཏོགས་མེད་རྒྱུ་ཟིག་ཡོང་རྒྱུ་ཡོད་ནི་མ་རེད་ར། དེའི་ནང་ནས་ད་སྒོམ་གྱི་རིམ་པ་ཡར་རྒྱས་བཏང་ཚུལ་གྱི་སྟེང་ནས་ཞི་ལྷག་ཟུང་འབྲེལ་བྱེད་ཁྱེར་འོང་དུས་ན། སེམས་བརྟན་པོར་གནས་པའི་ངང་ནས་གཞལ་བྱ་ཡུལ་གྱི་གནས་ལུགས་ལ་སྒྲོ་འདོགས་གཅོད་རྒྱུ་དེ་ང་ཚོའི་ནང་པ་སངས་རྒྱས་ཐུན་མོང་མ་ཡིན་པའི་སྒོམ་གྱི་རྣམ་གཞག་ཟིག་རེད། ད་ད་ལྟ་འཛམ་གླིང་སྤྱི་ལ་ཁྱབ་ཀྱི་ཡོད་པའི་སྒོམ་འདྲ་ཟིག་ཡིན་ན། ཐར་བའི་རྗེས་འགྲོ་བའི་སྒོམ་ཡང་མ་རེད། ཐམས་ཅད་མཁྱེན་པའི་རྗེས་འགྲོ་བའི་སྒོམ་ཡང་མ་རེད། ད་ད་ལྟའི་གི་སྤྱི་ཚོགས་འདི་ཧ་ཅང་གི་ཟ་ཟ་བཟང་བཟང་རེད་ར། ཚན་རིག་ལག་རྩལ་དར་གི་ཡོད་རེད། དཔལ་འབྱོར་ལོངས་སྤྱོད་འཕེལ་གི་ཡོད་ནི་རེད། འགྲན་རྩོད་ཆེན་པོ་ཆགས་ནི་མྱི་དང་མིའི་བར་གྱི་འབྲེལ་བ་དེ་ཙི་གེ་ཟིག་རྙོག་དྲ་ཆེ་ན་ཆགས་ནི་ད། མྱི་མང་ཆེ་བ་ཟིག་ནུབ་མོ་གཉིད་མི་ཡོང་རྒྱུ་ནི་འདྲ། ད་སེམས་དེ་ཙི་གེ་ཟིག་ཟང་ང་ཟིང་ང་ད། དེ་མོ་ཟིག་ཆགས་ནི་ད་སེམས་སྐྱིད་གི་མེད་ནི་གནས་ཚུལ་དེ་འཛམ་གླིང་སྤྱི་དང་དེའི་ནང་ནས་ཡར་ཐོན་ཅན་གྱི་ལུང་བ་ཐམས་ཅད་ཀྱི་ནང་གི་མྱི་གི་སྐྱིད་ནི་ཙི་གེ་ལོག་དོན་ནི་རེད། སེམས་སྟོང་བ་ཡིན་ནི་ཡོད་ཀ། སེམས་དེ་དེ་མོ་སྐྱིད་པོ་ཟིག་མིན་ནི། དངོས་པོ་ལོངས་སྤྱོད་ཉིན་རེ་ཉིན་རེ་ནས་ཡར་འགྱོ་གོ་ནི་དེ་འདྲའི་གི་སྣང་ཚུལ་ཟིག་ཆགས་གི་ཡོད་ནི་རེད། དེའི་རྐྱེན་གྱིས་སྐུ་མདུན་གྱིས་ནམ་ཡིན་ན་ཕྱི་དངོས་པོ་ལོངས་སྤྱོད་ཡར་རྒྱས་སོང་རུང་ནང་བསམ་པའི་དཔལ་ཡོན་ཡར་རྒྱས་འགྱོ་གི་མེད་གི་དེ་གི་གསུང་གོ་ནི་རེད། དེ་མ་གཏོགས་ཕྱི་དངོས་པོ་ལོངས་སྤྱོད་དཔལ་འབྱོར་ཡར་རྒྱས་འགྱོ་ན་དཔལ་འབྱོར་ཡར་རྒྱས་འགྱོ་བྱེད་ཀྱི་རིག་པའི་གཞུང་ལུགས། དཔལ་འབྱོར་ཡར་རྒྱས་འགྱོ་བྱེད་ཀྱི་ཆོས་ཉིད། དེའི་ཆ་ནས་སེམས་ཡར་རྒྱས་སོང་མེད་གི་གསུང་གི་ཡོད་མ་རེད། དེ་ཏན་ཏན་དེའི་ཆ་ནས་ད་ནང་བསམ་པའི་དཔལ་ཡོན་ཡར་རྒྱས་སོང་འདུག་ནི་རེད་ར། ཆབ་སྲིད་ཆི་ཟིག་སྐྱོང་དགོས་གི། ཆབ་སྲིད་སྐྱོང་སྲིད་ཀྱི་རིག་པའི་གཞུང་ལུགས་དེའི་ཆོས་ཉིད། དཔལ་འབྱོར་ཡར་རྒྱས་འགྱོ་ཚུལ་གྱི་རིག་པའི་གཞུང་ལུགས་དེའི་ཆོས་ཉིད། ཚན་རིག་ཡར་རྒྱས་འགྱོ་ཚུལ་གྱི་རིག་པའི་གཞུང་ལུགས་དེའི་ཆོས་ཉིད། དེའི་ཆ་ནས་ནང་བསམ་པའི་ཐོག་ནས་དང་པོར་རྟོགས། དེ་ནས་ཕྱི་དངོས་པོའི་ལོངས་སྤྱོད་ཡར་རྒྱས་སོང་ནི་རེད། ད་ཁོང་རང་གིས་གསུང་དགོས་རྒྱུ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། འདི་ཐམས་ཅད་པོ་འགྲོ་མིའི་བདེ་སྐྱིད་ཀྱི་དོན་དག་སྒྲུབ་ནི་བྱ་བ་ཏག་ཏག་རེད། རེད། ད་འགྲོ་བ་མིའི་བདེ་སྐྱིད་ཟེར་རྒྱུ་དེ་དཔལ་འབྱོར་དང་ཚན་རིག་དང་ལག་རྩལ་དང་སྲིད་དོན་ལ་སོགས་པའི་ཐོག་ཧ་ར་དེ་མོ་ཟིག་གི་ཐོག་ནས་ཡོང་གི་ཡོད་བསམ་ནི་དེའི་ཐོག་གཡུག་རྒྱུ་མང་སོང་ནི། ད་བདེ་སྐྱིད་ཟེར་རྒྱུ་དེ་གང་ཟག་རང་རང་གི་སེམས་ངོ་གི་འཛིན་སྟངས་ཟིག་ག་ཐུག་བསྡད་ཡོད་ནོ་དེའི་ཆ་ནས་རྩ་བ་ཉིད་ནས་འདང་གི་མེད་གི། ནུབ་ཕྱོགས་ཀྱི་སྤྱི་ཚོགས་ཡིན་ན་འདང་གི་མེད་གི་དེ་གསུང་གོ་ནི་རེད། རང་གི་བདེ་སྐྱིད་ཀྱི་རྩ་བ་དེ་རང་གི་སེམས་ཀྱི་ནང་གི་གནས་སྟངས་ཟིག་གི་ཐོག་ཆགས་བསྡད་ཡོད་པ་དེའི་ངོས་འཛིན་གྱི་ཐོག་ནས་ཡར་རྒྱས་གཏང་རྒྱུའི་ཆ་ནས་ཧ་ཅང་རྗེས་ལུས་རེད་དེ་གསུང་གི། ད་དེ་སོང་ན་རིག་པའི་གཞུང་ལུགས་ཀྱི་ཐོག་ནས་མང་བོ་ཟིག་བཤད་ན་ད་སྣང་བ་འགྱོ་ལ་ལ་མི་འགྱོ་ལ་དེ་འདྲ་ཟིག་ཡིན་ནི་རེད་ར། ད་མངོན་སུམ་དུ་གང་གི་ཕན་ཐོགས་གི་ནི་རེད་ཟེར་ན། ང་ཚོའི་སྒོམ་གྱི་ཐབས་འདི་ཁོ་ཚོའི་གི་ད་འགྲན་རྩོད་དང་འགལ་འདུ་རྩོད་རྙོག་གི་འདི་འདྲའི་གི་སྐབས་ཀྱི་སེམས་པ་བཟང་བཟང་དང་སེམས་པ་སྟོང་བ་ལོག་བསྡད་ཡོད་ནོ་འདི་བག་ཕེབས་པ་གནས་རྒྱུ་དང་སེམས་སྐྱིད་སྐྱིད་དང་སྒོམ་འདི་ཧ་ལས་པ་ནུས་པ་ཐོན་གི་ཡོད་ནི་རེད། དེ་སོང་ན་སྒོམ་དེ་ཚོ་མ་འོངས་པ་ན་འཛམ་གླིང་སྤྱིའི་ཐོག་འཕྲིན་ལས་དར་བའི་དེ་འདྲའི་གི་རིག་གནས་ཟིག་ཆགས་ཐུབ་པ་ཏན་ཏན་རེད་ར། དེ་སོང་ན་ད་སྒོམ་གི་སློབ་དཔོན་ད་དངོས་གནས་དྲང་གནས་གི་ཐེག་ཆེན་གི་སློབ་དཔོན་ཟིག་གི་ནང་ནས་ད་ཁུངས་གཏུགས་ས་གཙོ་བོ་སློབ་དཔོན་ཐོགས་མེད་རེད། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་བཞག་ནས་བྲིས་ན་མང་ཆེ་བ་སློབ་དཔོན་ཐོགས་མེད་ཀྱི་གསུང་ཏག་ཏག་དྲངས་ནི་རེད་ར། ད་ཉན་ས་ལ་སོགས་པ་རྐྱང་རྐྱང་དྲངས་ནི་ད་དེ་འདྲའི་སྒོམ་གི་རྣམ་གཞག་གཏན་ལ་འབེབས་གི་ཡོད་ནི་རེད། སྤྱིར་སྒོམ་གི་རྣམ་གཞག་དེ་རིམ་པ་མང་བོ་ཟིག་ཐམས་ཅད་མཁྱེན་པའི་རྒྱུར་འགྲོ་བའི་སྒོམ་གཅིག་ཡོད་ནི་རེད་ར། ཐར་བའི་རྒྱུ་ལ་འགྲོ་བའི་སྒོམ་གཅིག་ཡོད་ནི་རེད། འཇིག་རྟེན་པའི་ད་ཆི་ཟིག་གོ་ནི་རེད་བོ། ད་སྲིད་ཁམས་ཀྱི་ལྷ་གནས་ལ་སོགས་པའི་གཟུགས་མེད་ཀྱི་གོ་འཕང་ལ་གོ་འཕང་ཟེར་ན་ཆོག་གི་དེ་འདྲའི་ཟིག་སྐྱེ་བའི་རྒྱུར་འགྱུར་བའི་སྒོམ་གཅིག་ཡོད་ནི་རེད། ད་ད་ལྟ་བཤད་གོ་ནི་སྒོམ་འདི་སྤྱིར་བཏང་གི་ད་གོང་མའི་སེམས་ཀྱིས་བསྡུས་པ་ཟིག་མ་རེད། འདོད་པའི་སེམས་ཀྱི་ནང་ནས་ཅུང་ཟད་སེམས་ཧ་ར། ང་ཚོའི་སེམས་ལ་ལྟོས་ནས་ཅུང་ཟད་ཕྲ་བ་སེམས་ཀྱི་ངོ་བོ་བརྟན་པོ་ཡིན་ནི་བ་དེ་འདྲའི་གི་སྒོམ་ཙམ་རེད། ད་སྒོམ་ཁུར་གི་རིག་གནས་དེ་དེ་འདྲའི་འཛམ་གླིང་སྤྱིར་ཁྱབ་གོ་ནི་ཟིག་རེད་ཟེར་ན། དེ་ཡང་ད་རྒྱ་གར་འཕགས་པའི་ཡུལ་ནས་སློབ་དཔོན་ཐོགས་མེད་ཀྱི་འཕྲིན་ལས་ལ་བརྟེན་ནས་བྱུང་བ་ཟིག་རེད་ར། ད་རྒྱ་ནག་འདྲ་ཟིག་ན་བསམ་གཏན་པ་ཟེར་ན་དེ་འདྲའི་གི་གྲུབ་མཐའ་ཟིག་ཆགས་བསྡད་ནི་རེད། ད་དེའི་ཆགས་བསྡད་རྒྱུ་སོ་ཁོང་ཚོས་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་རྗེས་འབྲང་ཡང་སོང་ནི་རེད། ད་དེ་ཚོ་སློབ་དཔོན་ཐོགས་མེད་ལ་སོགས་པའི་བརྩམས་ཆོས་གི་ཤུགས་རྐྱེན་ཐེབས་བསྡད་ནི་རེད། ད་བསམ་གཏན་པ་དེ་ཤེར་ཕྱིན་གི་ཆི་ཟིག་གོ་ནི་རེད་གོ། མདོ་སྡེའི་དགོངས་པ་བཀྲལ་ཚུལ་གི་ཡན་ལག་ཟིག་རེད། རྡོ་རྗེ་གཅོད་པ་ལ་སོགས་པ་ཁོང་ཚོའི་རྩ་བའི་གཞུང་བ་ངོས་འཛིན་ནི་རེད་ཟེར་ན། ད་དེ་ཚོ་དེ་ག་ཙིག་གེ་ཟིག་སོང་ན་ཡ། ད་དེ་ནས་གཅིག་ཁོམ་ན་སློབ་དཔོན་དབྱིག་གཉེན་གི་འདི་ཆི་ཟིག་རེད་གོ། དེ་རང་ས་འདྲ་ཟེར་གི་ད་གང་ས། རྗེ་བཙུན་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་2000་སྲོལ་བཟུང་ནས། ཕྱི་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་རུ་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཡ་ཆོག་གི། ད་སློབ་དཔོན་དབྱིག་གཉེན་དེ་སློབ་དཔོན་ཐོགས་མེད་ཀྱི་གཅུང་པོ་རེད་ར། ད་སློབ་དཔོན་ཐོགས་མེད་ཀྱི་གཅུང་པོ་རེད། ཡིན་ན་ཁོང་ཁ་ཆེའི་ཡུལ་ནས་སློབ་དཔོན་འདུས་བཟང་གི་སློབ་མ་ཁོང་བྱོན་སོང་ནི་རེད་ཟེར་ག། སློབ་དཔོན་འདུས་བཟང་གི་ཁོང་རྣམ་པ་གཉིས་ཀ་མ་ཡུམ་གི་སྤྱིར་བཏང་གི་གཙུག་ལག་རིག་བྱེད་སྨྲ་ཤེས་དང་བཟོ་ཡི་རིག་གནས་ལ་སོགས་པ་ཡི་གེ་གི་རྩིས་ལ་སོགས་པ་ཁྲིད་ནི་འདྲ་འདྲ་རེད་ད། དེ་ནས་སློབ་དཔོན་ཐོགས་མེད་རབ་ཏུ་བྱུང་ནི་ད། རྒྱ་གར་ཡུལ་དབུས་ས་བྱོན་སོང་ནི་ཡིན་ས་རེད་ར། དེ་ནས་སློབ་དཔོན་ཐོགས་མེད་འདྲ་ཟིག་ཡིན་ན། ཁ་ཆེའི་སློབ་དཔོན་འདུས་བཟང་བྱེ་བྲག་སྨྲ་བའི་སློབ་དཔོན་ཟིག་བསྟེན་འདི་ན་སྡེ་སྣོད་གསུམ་ལ་ཤིན་ཏུ་མཁས་པར་སྦྱངས་ནས་བྱེ་བྲག་སྨྲ་བའི་མཁས་པ་ཆེན་པོ་ཆགས་སོང་ནི་རེད། ཆགས་སོང་ནས་མི་ཚད་ད་ཁོང་སྐུ་མཆེད་གཉིས་ཀ་ལྟ་བ་མི་མཐུན་པ་བྱུང་ནི་ད། ད་ཁོང་གཉིས་ཀྱི་བར་ལྟ་གྲུབ་ཀྱི་ཐོག་ནས་འགལ་བ་ཆེན་པོ་བྱུང་ནི་རེད་ལ། སློབ་དཔོན་དབྱིག་གཉེན་ལྟ་བུ་ཟིག་ནི་རྣམ་དཔྱོད་ཁྱད་དུ་འཕགས་པ། དེ་ནས་ཁོང་ཞིག་གི་ཁ་ཚིག་བཙན་པོ་ཡོད་མཁན། དེ་འདྲ་ཟིག་ཡིན་ས་རེད། ད་སློབ་དཔོན་ཐོགས་མེད་ད་ཁོང་རིག་གི་ཟུར་ཟ་ཡིན་ནི་ཚིག་མང་བྲིས་ནི་རེད་ཟེར་ག། ཀླུ་སྒྲུབ་བདུད་ཀྱི་སྤྲུལ་པ་ཡིན། ཨ་ཅོ་དེ་ཡི་རྗེས་སུ་འབྲང་ཟེར་གྱི་ན་འདྲའི་ཚིག་དེ་མོ་ཁོང་རིག་གི་ཁ་ནང་ནས་བུད་ནི་རེད། དེར་མ་ཟད་ཁོང་རིག་གི་སྐབས་དང་སྐབས་སུ། ཀྱེ་མ་ཐོགས་མེད་ནགས་སུ་ལོ་12། ད་ཐོགས་མེད་ནགས་ཀྱི་ནང་ང་སོང་ནི་སྒོམ་རྒྱག་ནི་ཡིན་ཟེར་ནི་ལོ་དེ་མོ་ཟིག་སྒོམ་བརྒྱབ་ནི་རེད། ད་སྒོམ་གི་འབྲས་བུ་གཅིག་གཅིག་ག་མ་བྱུང་བ་དཀའ་ཐུབ་ཉམས་ཁྱེར་འོང་ནི། ད་དེང་སང་རྩོམ་མང་བ་བྲིས་ཁྱེར་འོང་། དཔེ་ཆ་མང་བ་བྲིས་ཡོང་། གླང་པོ་ཆེ་ཟིག་གི་ཁུར་བཞག་ན་ཁུར་ས་འཇོག་གི་འདུག་རྒྱུ་དེ་མོ་མང་བ་བྲིས་ཡོད་གི། ད་སྙིང་པོ་མེད་གི། ཅན་པོ་དེ་རིགས་གི་ཁོང་རིག་གི་ཁ་མང་བ་བཏང་ནི་རེད། ཁོང་འདྲ་ཟིག་ན་ཐེག་ཆེན་གི་ལུགས་ལ་རྩ་བ་ཉིད་ནས་མི་མོས་མཁན་གི་བྱེ་བྲག་སྨྲ་བའི་གྲུབ་མཐའ་ལ་ཧ་ཅང་མཁས་པ། ད་དེ་འདྲའི་གི་སློབ་དཔོན་ཆེན་པོ་ཟིག་ཆགས་ཁྱེར་འོང་ནི་རེད། ད་སློབ་དཔོན་དབྱིག་གཉེན་གྱི་སྤྱིར་བཏང་གི་ཁྱད་ཆོས་གཙོ་བོ་ཁོང་བློ་འཛིན་ཧ་ཅང་ངར་བ་དེ་འདྲའི་ཡིན་ས་རེད་ར། མང་དུ་ཐོས་པ་རྒྱ་ཆེ་ཆུང་གི་སྟེང་ནས་བལྟས་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཁོང་འདྲ་བ་ཟིག་བྱུང་མ་མྱོང་ཟིག་ཟེར་ནས་རྒྱ་གར་ན་དེ་འདྲའི་གི་སྐད་གྲགས་ཆགས་མྱོང་ནི་ཡིན་ས་རེད། ཅག་ཅག་གི་ཁོང་གི་ཤེས་རབ་དང་བློ་འཛིན་མང་བ་ཡོད་ནས་འབུམ་སྡེ་92་སོགས་ཐུགས་ཐོག་ནས་སྐྱོར་ཐུབ་ནི་དེ་འདྲའི་གི་ད་རྣམ་དཔྱོད་ཁྱད་པར་ཅན་གི་སློབ་དཔོན་ཟིག་རེད། ད་དཔེར་ན་ཆོས་རྗེ་འཇམ་དབྱངས་ཆོས་རྗེ། བཀྲ་ཤིས་དོན་ཡོད་དཔལ་ལྡན་པ་ལྟ་བུ་ཟིག་ཁ་ཡིན་ན་རྗེ་རིན་པོ་ཆེའི་སློབ་མ་ཡོད་ཚད་ཀྱི་ནང་ནས་ཐུགས་འཛིན་ཨང་དང་པོ་རེད་ར། སློབ་དཔོན་དབྱིག་གཉེན་ཡང་ད་དེ་དང་འདྲ་བའི་ད་ཐུགས་འཛིན་ཧ་ལས་པ་ཡོད་ས་ཡིན་ས་རེད། ད་དེང་སང་གི་དུས་འདྲ་ཟིག་ཡོད་ན་ད་བློ་འཛིན་གྱི་ཆ་ནས་ཇི་ནི་སི་ཟིན་ཐོ་བརྒལ་ནས་དེ་འདྲ་ཡིན་ས་རེད། དངོས་གནས་དྲང་གནས་གི་ཧ་ལས་པ་གི་མདོ་སྡེ་མང་པོ་བློ་ཐོག་ག་སྐྱོར་མཁན་དེ་འདྲའི་གི་མཁས་པ་ཟིག་ཡིན་ནི་རེད་ཟེར་གོ་གི། ཡིན་ནའང་ཁོང་སྤུན་མཆེད་གཉིས་ཀྱིས་ལྟ་གྲུབ་ཀྱི་ཐོག་ནས་ཤིན་ཏུ་འགལ་བ་ཡིན་པ་མ་གཏོགས། ཁོང་གཉིས་ཀ་ཡང་སྒེར་གྱི་འབྲེལ་བ་གི་ཐོག་ནས་ཧ་ཅང་ཐུགས་མཉེས་པོ་ཡོད་ནི་རེད་ཟེར་གི། ད་ཀུ་མ་ར་ཇི་བའི་ལོ་རྒྱུས་ཀྱི་ནང་ན་ད་སློབ་དཔོན་ཐོགས་མེད་ཀྱི་ད་དབྱིག་གཉེན་འདི་འདྲ་བའི་རྣམ་དཔྱོད་ཆེན་པོ་ཅན་ཟིག་རེད། ད་འདི་ཐེག་ཆེན་གྱི་ཆོས་ཡ་ཁོང་རིག་གི་མོས་པ་ཡོད་ནི། ཐེག་ཆེན་གྱི་ཆོས་འདི་གི་ཟབ་དོན་དུ་ཁོང་རིག་ག་ཁོང་གི་ངོ་སྤྲོད་ནི་ཤེས་ག་འཇུག་དགོས་གི་མ་གཏོགས། འདི་ཐེག་ཆེན་གྱི་ཆོས་ཡ་ཤེས་གི་གི་སོ་ཡིན་ན་སྐུར་བ་བཏབ་ནས་མི་ཚད་ཐེག་ཆེན་གྱི་ཆོས་ཡ་རྒོལ་བའི་རིག་པའི་གཞུང་ལུགས་མང་བོ་རྩོམ་རྒྱུ་རེད་བསམ་ན་ཁོང་ཐུགས་ཁྲལ་ཙིག་གེ་ཡོང་ནི་རེད། དེ་ཡོང་ནི་ད་ཁོང་སྐུ་སྙུང་ད་གི་ཇོ་དབྱིག་གཉེན་ན་བརྡ་ཟིག་བརྗོད་རོགས་ཟེར། ད་ནས་དབྱིག་གཉེན་ཐག་རིང་ནས་ཡོང་ནི་ཁོང་རིག་སྐུ་སྙུང་དུ་ཟ་གི་ས་མག་གཅིག་ཡོང་དུས་ན་ཁོང་རིག་གི་དཔེ་ཁྲིད་གནང་དགོས་ནི་རེད། རྣལ་འབྱོར་སྤྱོད་པའི་ས་བརྩམས་ནི་ད་དཔེ་ཁྲིད་གནང་དགོས་དུས། དེ་དཔེ་ཁྲིད་དེ་ནས་ཁོང་རིག་གི་ད་ཐེག་ཆེན་གྱི་ཆོས་ཟེར་རྒྱུ་དེ་ཡ་ཁོང་གི་ཐུགས་ཀ་ཤར་ནི་འདྲ་ཟིག་མ་རེད། རྒྱུ་མཚན་ལྡན་པའི་གི་ཆོས་ལུགས་ཟིག་རེད་བསམ་ན་ཁོང་དེ་ནས་ཡིད་འཕྲོག་རྒྱུའི་རྐྱེན་དེ་ནས་བྱུང་ནི་རེད། དེ་ནས་ཐོགས་མེད་དང་མཉམ་དུ་བསྡད་ན་ཐེག་པ་ཆེན་པོའི་ལྟ་གྲུབ་ཀྱི་ཐོག་སྒྲོ་འདོགས་མང་བ་བཅད་ཁྱེར་འོང་ན་ད་ཐེག་ཆེན་ལ་རྩེ་གཅིག་ཏུ་མོས་པ་རྙེད་པའི་སློབ་དཔོན་ཟིག་ཏུ་གྱུར་ནི་རེད་ད་གསུངས་པ། ད་བཤད་སྟངས་གཅིག་གི་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། ཁོང་གི་སློབ་མ་གཉིས་དབྱིག་གཉེན་གི་མདུན་ན་མངགས་ནི་ད། གཅིག་ག་མདོ་སྡེ་ས་བཅུ་བ་དཔེ་ཆ་དེ་ལག་བཞག་ནས་ན་བློ་འཛིན་ག་བཅུག་ནས་ན། གཅིག་ག་བློ་གྲོས་མི་ཟད་པའི་མདོ་ཕྱག་ག་བཞག་ནི་ད། ད་དབྱིག་གཉེན་གི་གོ་ས་ནས་ཁྱེད་གཉིས་ཀྱིས་འདི་སྐྱོར། དེ་གི་ནམ་སྟོད་ས་ས་བཅུ་བ་སྐྱོར། ནམ་སྨད་ས་བློ་གྲོས་མི་ཟད་པའི་མདོ་སྐྱོར་རྒྱུ་ནི་རེད། དེ་ནས་དབྱིག་གཉེན་གི་ནམ་སྟོད་ཁོང་རང་གི་ཉན་དུ་འདུག་ཨོ་ད་ཐེག་ཆེན་འདི་ལམ་གི་སྐོར་ཡག་པ་བཤད་རྒྱུ་ཡོད་གི། ད་འབྲས་བུའི་རྣམ་གཞག་ཆི་མོ་ཟིག་ཡིན་ན། ད་འབྲས་བུ་ད་ཕལ་ཆེར་འཆོར་འདུག་རྒྱུ་རེད། དེ་ཐུགས་ག་དགོངས་ནི་རེད། དེ་ནས་བློ་གྲོས་མི་ཟད་པའི་མདོ་གསུངས་ནི་དེ་དུས། ཨོ་ཐེག་ཆེན་རྒྱུ་འབྲས་གཉིས་ཀ་ཤིན་ཏུ་ལེགས་པ་རེད་བསམ་ནི། དེ་གི་རྐྱེན་ཡིན་ནི་ཐེག་ཆེན་ལ་ངེས་ཤེས་འཁྲུངས་ནི་རེད་ཟེར་ག། དེ་འདྲའི་གཏམ་རྒྱུད་མི་འདྲ་གཉིས་ཡོད་གི། གཉིས་ཀའི་ནང་གི་ཐུན་མོང་གི་འདྲ་ས་ཆི་ཟིག་རེད་ཟེར་ན། སློབ་དཔོན་ཐོགས་མེད་ཀྱིས་ཐེག་པ་ཆེན་པོའི་མདོ་སྡེ་ནང་དུ་ཐོན་པའི་གི་ལྟ་གྲུབ་ཀྱི་རིན་ཐང་སློབ་དཔོན་དབྱིག་གཉེན་ན་ངོ་སྤྲད་ན། སློབ་དཔོན་དབྱིག་གཉེན་དེ་ནས་ཐེག་ཆེན་ན་ངེས་པ་རྙེད་ནོ་དེ་གཏམ་རྒྱུད་གཉིས་ཀའི་ནང་ནས་གཅིག་མཚུངས་ཀྱི་ཆ་རེད་ར། ད་ཕལ་ཆེར་ས་བཅུ་བ་ཅན་པོ་དང་བློ་གྲོས་མི་ཟད་པའི་མདོ་ཅན་པོ་དང་བདེན་རྒྱུ་རེད་བསམ་གྱི་ཟིག་ག། སློབ་དཔོན་དབྱིག་གཉེན་རང་གི་གསུང་གི་ནང་ན་ས་བཅུའི་མདོ་གི་རྣམ་བཤད་དང་བློ་གྲོས་མི་ཟད་པའི་མདོ་གི་རྣམ་བཤད་ཁོང་རང་གིས་མཛད་ཡོད་ནི་རེད་ར། ད་ནི་ད་སློབ་དཔོན་དབྱིག་གཉེན་ཐུགས་འགྱོད་ཆེན་པོ་བྱས་ན། ད་ཁོང་གི་ཐེག་ཆེན་གྱི་ཆོས་སྐུར་བ་ཟིག་ཧ་ལས་པ་ཟིག་བཏབ་བཞག་ཡོད། ད་དངོས་གནས་དྲང་གནས་མ་འགྲིག་ཟིག། ཁོང་གི་དེ་སྡིག་པ་དག་པའི་ཕྱིར་དུ་ཁོང་གི་ལྕེ་འདི་བཅད་འཇོག་དགོས་ནི་ཨེ་ན་ཟེར་ནི་རེད། དེ་ནས་སློབ་དཔོན་ཐོགས་མེད་ཀྱིས་ཁྱོད་ལྕེ་བཅད་རྒྱུ་དེ་ད་དངོས་གནས་དྲང་གནས་ལྐུགས་པའི་ལས་ཀ་རེད། ཁྱོད་ཐོག་མར་ཉེས་པ་བསགས་པ་དེ་ཡང་ལྕེ་ལ་བརྟེན་ནས་བསགས་ནི་རེད། ད་ཡང་ལྕེ་ལ་བརྟེན་ནས་ཉེས་པ་དེ་དག་དགོས་གི། དེ་ཡིན་སོང་ན་ཁྱོད་ཐེག་པ་ཆེན་པོའི་དགོངས་འགྲེལ་གྱི་བསྟན་བཅོས་མང་པོ་བྲིས་དག་སོང་ནི་རེད་ཟེར་གི། དེ་ཡིན་སོང་ན་དེའི་རྗེས་སུ་ད་སློབ་དཔོན་དབྱིག་གཉེན་གྱི་རྣམ་རིག་གི་ལུགས། རྣམ་པར་རིག་པ་ཙམ་གྱི་ལུགས་ཀྱི་བསྟན་བཅོས་གལ་ཆེན་པོ་མང་པོ་ཟིག་དེའི་རྗེས་ནས་བྲིས་ནི་རེད་ར། ཡིན་ནའང་ང་ཚོ་བོད་ད་མཚོན་ན་སློབ་དཔོན་དབྱིག་གཉེན་གྱི་གསུང་གི་ནང་ནས་འཕྲིན་ལས་ཆེ་ཤོས་ཆོས་མངོན་པ་མཛོད་རེད། གཞུང་ཆེན་པོ་ཏི་ལྔའི་ནང་ནས་གཅིག་སློབ་དཔོན་དབྱིག་གཉེན་གྱིས་གསུངས་ནི་རེད་ར། དེའི་རྩ་བ་དེ་ཆོས་མངོན་པ་མཛོད་ཟེར་རྒྱུ་དེ་བྱེ་བྲག་སྨྲ་བའི་ལྟ་གྲུབ་ཀྱི་སྙིང་པོ་ཕྱོགས་གཅིག་ཏུ་བསྡུས་ཁྱེར་འོང་ནི་གི་གཞུང་ལུགས་ཟེར། བྱེ་བྲག་བཤད་མཛོད་ཆེན་པོ་ཟེར་རྒྱུའི་ནང་དོན་འདི་ཧྲིལ་བོ་ཡིག་བསྡུས་ཁྱེར་འོང་ནི་ཆོས་མངོན་པ་མཛོད་རེད། སྤྱིར་ང་ཚོས་ནམ་རྒྱུན་མངོན་པ་ཆེ་ཆུང་གཉིས་ཟེར་གི་འདུག་ནི་ཐ་སྙད་དུ་སྦྱར་གི་ཡོད་ནི་རེད་ར། སངས་རྒྱས་ཀྱི་གསུང་ལ་སྡེ་སྣོད་གསུམ་བཀྲལ་ནས་སྐབས་ཀྱི་མངོན་པ་ཟེར་གི་འདུག་རྒྱུ་དེ་ལུང་མ་མོའམ་མངོན་པ་ཟེར་རྒྱུ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་བསྟན་བྱའི་གཙོ་བོར་བྱེད་པའི་གསུང་ཟིག་གི་མིང་མངོན་པ་ཟེར་ནི་རེད། དེའི་རྗེས་སུ་ང་ཚོས་བོད་ཀྱི་རྒྱལ་པོའི་བཀས་བཅད་མཛད་ནི་དང་སྡེ་སྣོད་གསུམ་པོ་སོ་སོའི་སྟེང་འགྱུར་ཕྱག་མཛད་ནས་སྐབས་མངོན་པ་ཟེར་རྒྱུ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོར་བྱེད་མཁན་ཐམས་ཅད་མངོན་པ་བཞག་ནི་དང་དབུ་མ་དང་ཚད་མ་ཐམས་ཅད་པོ་མངོན་པའི་ཁོངས་སུ་འཇོག་གི་ཡོད་ནི་རེད། རེད། ད་ཡང་ཕྱོགས་གཅིག་ནས་ང་ཚོས་མངོན་པ་མངོན་པ་ཟེར་དུས་སྐབས་དང་སྐབས་སུ་མངོན་པ་གོང་འོག་གཉིས་ཟེར་དུས་སློབ་དཔོན་ཐོགས་མེད་ཀྱིས་བརྩམས་པའི་མངོན་པ་ཀུན་བཏུས་དང་སློབ་དཔོན་དབྱིག་གཉེན་གྱིས་བརྩམས་པའི་མངོན་པ་མཛོད་གཉིས་ཀ་གོ་གི་ཡོད་ནི་རེད་ར། དེ་སོང་ན་སྐུ་མཆེད་དེ་གཉིས་ཀྱི་གསུང་དེ་གི་ང་ཚོ་ཀྱི་མངོན་པ་ལ་སྦྱངས་མངོན་པ་ལ་མཁས་མི་མཁས་ཟེར་དུས་ད། ཆོས་མངོན་པ་གོང་འོག་གཉིས་ཀ་དེ་རེད་ར། སྐུ་མཆེད་གཉིས་ཀྱི་གསུང་གི་ནང་ནས་ད་ང་ཚོས་ནམ་རྒྱུན་འབྲེལ་ཡོད་ནས་ཤིན་ཏུ་ཤུགས་རྐྱེན་ཆེ་བའི་གསུང་རེད། ལྷག་པར་དུ་སློབ་དཔོན་དབྱིག་གཉེན་གྱི་ཆོས་མངོན་པ་མཛོད་འདྲ་འདྲ་ཟིག་ཡིན་ན། ད་ང་ཚོའི་བོད་ཀྱི་མཚན་ཉིད་བཤད་གྲྭ་ཟིག་ཡོད་ས་ཟིག་ཡིན་དུས་ཕལ་ཆེར་ནང་ནས་མ་སྦྱངས་ཐབས་མེད་ཀྱི་དཔེ་ཆ་ཟིག་ཆགས་བསྡད་ནི་རེད། མཛོད་རྩ་བ་ཁོང་རང་གི་གསུང་དེ་རང་འགྲེལ་དང་བཅས་ཁོང་རང་གིས་མཛད་ཡོད་ནི་རེད། ད་རུང་སློབ་དཔོན་དབྱིག་གཉེན་གྱི་ཤུགས་རྐྱེན་ཆེན་པོ་གཅིག་ཆི་ཟིག་རེད་ཟེར་ན། ཁོང་རང་གིས་རྣམ་བཤད་རིག་པ་མཛད་ནི་རེད་ར། རྣམ་བཤད་རིག་པ་ཟེར་གི་འདུག་རྒྱུ་དེ་གཞུང་ལུགས་ལ་འགྲེལ་རྒྱག་སྟངས་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་དོན་དུ་བསྟན་བཅོས་ཀྱི་ལམ་ནས་བཀྲལ་འདུག་ན་ཆི་ཟིག་བཀྲལ་དགོས་གི་ཟེར་ན། བཤད་ཐབས་ཡན་ལག་ལྔའི་སྒོ་ནས་བཀྲལ་དགོས་གི་གསུངས་ནི་རེད། དགོས་པ་བསྡུ་བའི་དོན་གྱིས་དང་། ཚིག་དོན་གྱིས་དང་མཚམས་སྦྱར་གྱིས། བརྒལ་ལན་གྱིས་ཡང་བསྙད་པར་བྱ་ཟེར་ནི་རེད། དེའི་རྗེས་སུ་སློབ་དཔོན་དབྱིག་གཉེན་གྱི་རྗེས་སུ་བྱོན་པའི་ནང་པའི་པཎྜི་ཏ་ཐམས་ཅད་ཀྱི་འགྲེལ་བ་ཟིག་བརྩམས་ཁྱེར་འོང་དུས་ན། བཤད་ཐབས་ཡན་ལག་ལྔའི་སྒོ་ནས་བཀྲལ་མེད་ནི་ཟིག་ཕལ་ཆེར་ཡོད་པ་མ་རེད། དེ་རེད། ད་ཁོང་གི་དེར་མ་ཟད་བོད་གངས་ཅན་ལྗོངས་ཀྱི་མཁས་པ་རྣམས་ཀྱིས་ཡང་རྒྱ་གར་མཁས་པའི་གཞུང་དང་དེའི་དགོངས་འགྲེལ་བརྩམས་ཁྱེར་འོང་དུས་ན། བཤད་ཐབས་ཡན་ལག་ལྔ་བོ་དེ་སྲོག་ཏུ་འཛིན་ནས་འཇོག་ནི་གི་ཁོང་གི་རྣམ་བཤད་རིག་པ་ཟེར་གི་འདུག་རྒྱུ་དེ་དུས་ད་ལྟ་བར་དུ་ང་ཚོ་གཞུང་ལུགས་འགྲེལ་བཤད་རྒྱག་སྟངས་ཤུགས་རྐྱེན་ཐེབས་བསྡད་པ་ནི་རེད་ཟེར། སྤྱིར་ན་རྒྱ་གར་གྱི་རིག་གནས་ཁྱད་ཆོས་གཅིག་དེའི་ཁྱད་ཆོས་དེ་གཞུག་ནས་བོད་གངས་ཅན་གྱི་རིག་གནས་ཀྱི་ནང་སླེབས་བསྡད་པ་ནི་རེད་ར། གཞུང་ལུགས་གང་དང་གང་ཟིག་ཡིན་ན་རྩ་བ་ཟིག་ཡོད་ནི་རེད། རྩ་བ་མང་ཆེ་བ་ཚིགས་བཅད་རེད། དེ་ནས་དེ་འགྲེལ་བ་ཡོད་ནི་རེད། དེ་ནས་དེ་འགྲེལ་བཤད་ཡོད་ནི་རེད། དེ་ཡི་སོང་ཙང་གི་སྡོང་བོ་ཡར་སྐྱེས་ནས་དང་ཡལ་ག་ལོ་མ་རྩ་བ་དང་བཅས་བསྡམས་པ་ཟིག་ཁྱེར་འོང་ན་རིག་པའི་གཞུང་ལུགས་དེ་ལྟར་ཡིན། མ་ལག་ཚང་བ་ཟེར་གི་འདུག་རྒྱུ་དེ་ལྟར་ཡིན་གྲུབ་ཁྱེར་འོང་ནི་རེད་ར། གཞུག་ནས་ང་ཚོ་བོད་ནས་ཡིན་ན་ད། སུམ་ཅུ་པའི་རྩ་བ། རྟགས་འཇུག་གི་རྩ་བ་ལ་སོགས་པ་རྩ་བ་དེ་ཐམས་ཅད་པོ་ཚིགས་བཅད་ཀྱི་ལམ་ནས་བྲིས་ཚུལ་གི་རྩ་བ་དེ་དེ་པོ་བློ་འཛིན་ཡེ་ག་འཇུག་རྒྱུ་སྲོལ་ཡོད་ནི་རེད་གི། རྩ་བ་བློ་འཛིན་ཡེ་བཞག་དུས་ནས་ནི་ད། སྡོམ་འདྲ་བོ་རྙེད་བསྡད་ནི་རེད་ར། དེ་བཞིན་དུ་ད་དབུ་མ་ཚད་མ་ལ་སོགས་པ་ཐམས་ཅད་ད་རྩ་བ་ཡོད་ནི་རེད། དེ་སོང་ན་ང་ཚོ་གཞུང་ཆེན་བོད་ངའི་ནང་གི་རྩ་བ་རྩ་བ་ཟེར་གི་འདུག་རྒྱུ་དེ་གང་རེད་ཟེར་ན། མངོན་པ་མཛོད་དེ་སློབ་དཔོན་དབྱིག་གཉེན་གྱིས་བརྩམས་ནི་རེད་ར། དེ་ནས་དབུ་མ་འཇུག་པ་འདྲ་ཟེར་ན་གཞུང་ཆེན་བོད་ངའི་ནང་གི་དབུ་མའི་སྐབས་སུ་རྩ་བ་གང་བརྩི་རྒྱུ་རེད་ཟེར་ན། དབུ་མ་འཇུག་པ་བརྩི་གི་ཡོད་ནི་རེད། ད་ལྟ་སློབ་དཔོན་ཟླ་བ་གྲགས་པས་གསུངས་ནི་རེད། ཁོང་རྣམ་པས་གསུངས་ཏེ་དུས་ད་ལྟ་བར་དུ་ད་ལོ་ངོ་འདི་མོ་ཟིག་འདས་སོང་ནི་རེད། ད་ང་ཚོའི་གི་ད་མཚན་ཉིད་ཆ་ཟིག་གོ་ནི་རེད་གོ། ད་བཤད་གྲྭ་འདིའི་ནང་ནས་འདི་ན་ཁོང་རྣམ་པའི་གཞུང་བ་དེ་རིགས་སློབ་གི་ཡོད་ནི་རེད་ཟེར་ནས། ད་དེ་སོང་ན་ད་སློབ་དཔོན་ཐོགས་མེད་དབྱིག་གཉེན་ལྟ་བུ་ཟེར་ན་དེ་ལྟ་བུའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བཀའ་དྲིན་ཅན་ཟིག་རེད། ད་དེ་ནས་རྗེས་སུ་ཁོང་སྐུ་གཤེགས་དུས་ན་བ་རི་ནས་སྐུ་གཤེགས་སོང་ནི་རེད་ཟེར་གི། ཁོང་སྐུ་མཆེད་གཉིས་ཀ་སློབ་མ་ད་དེ་ཚོའི་གྲངས་མང་ཉུང་གི་སྟེང་ནས་བལྟས་ན་ཧ་ཅང་གི་སློབ་དཔོན་དབྱིག་གཉེན་ད་སློབ་མ་མང་ས་རེད། སློབ་མ་སྟོང་ཕྲག་མང་བོ། སློབ་མ་ཁྲི་འདུག་ དེ་འདྲའི་གི་འཕྲིན་ལས་ཆེན་པོ་དར་ནི་རེད་ཟེར་གོ་གི། ད་སློབ་དཔོན་ཐོགས་མེད་ནགས་ཀྱི་ནང་ནས་ད་ཁོང་སྐུ་ཚེ་བཏང་ནས་ཡང་སྒོམ་གྱི་ཐོག་ཤིན་ཏུ་ཆི་ཟེར་དགོས་ནི་རེད་གོ། དུས་ཚོད་མང་བཏང་མྱོང་ནི་དེ་འདྲའི་གི་མཁས་པ་ཟིག་རེད། ད་ཁོང་གི་བརྩམས་ཆོས་གི་ནང་སྒོམ་གྱི་རྣམ་གཞག་མང་བོ་ཡོད་ནི་རེད། ད་ཁོང་ཙི་གེ་ཟིག་གི་དབེན་པ་ཡིན་ནི་ད་བཞུགས་ཡོད་ནི་དེ་འདྲའི་ཟིག་ཡིན་ས་རེད་ར། ད་གང་ལྟར་ཐེག་པ་ཆེན་པོ་སེམས་ཙམ་པ་ཟེར་གི་འདུག་རྒྱུ་གྲུབ་མཐའི་སྲོལ་གཏོད་པ་བོ་སློབ་དཔོན་ཐོགས་མེད་སྐུ་མཆེད་རེད། དབུ་མ་བ་ཟེར་གི་འདུག་རྒྱུ་གི་གྲུབ་མཐའི་སྲོལ་གཏོད་པ་བོ་སློབ་དཔོན་ཀླུ་སྒྲུབ་ཡབ་སྲས་གཉིས་ཀ་རེད། དེའི་རྗེས་སུ་ད་མཁས་པ་མང་བོ་ཟིག་བྱོན་ཁྱེར་ཡོང་ནི་རེད། ད་སློབ་དཔོན་དབྱིག་གཉེན་འདྲ་འདྲ་ཟིག་ཡིན་ན་ཁོང་གི་ཐོག་ནས་ང་ཚོའི་ད་སྔ་གི་ལོ་རྒྱུས་ཀྱི་ནང་ནས་བྱེ་བྲག་སྨྲ་བའི་སློབ་དཔོན་ཟིག་ཐེག་ཆེན་པ་གྱུར་སོང་ནི་གི་ཚབ་མཚོན་ལྟ་བུ་ཟིག་སློབ་དཔོན་དབྱིག་གཉེན་རེད་ར། སློབ་དཔོན་དབྱིག་གཉེན་གྱི་ཐོག་ནས་ད་ཁོང་རང་གི་མཛོད་ཁོང་རང་གིས་བརྩམས་ཡོད་ནི་རེད་ར། དེ་བཞིན་དུ་20པ་30པ་ལ་སོགས་པ་རྣམ་རིག་ཙམ་གྱི་ལུགས་ཀྱི་བསྟན་བཅོས་ཡང་ཁོང་རང་གིས་རྩོམ་ཡོད་ནི་རེད། ད་ཐེག་ཆེན་པ་ཟེར་ནོ་དང་ཉན་ཐོས་པའི་ལུགས་ཟེར་ནོ་དེ་སོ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 འི་ནང་ཆོས་ཀྱི་ཉམས་སུ་ལེན་ཚུལ་གྱི་བློ་སྦྱོང་སྟངས་ཀྱི་རྒྱ་ཆེ་ཆུང་ཟིག་གི་ཁྱད་པར་ཙམ་མ་གཏོགས། རྩ་བའི་ཆ་ནས་འགལ་བ་མེད་པ་ད་སློབ་དཔོན་དབྱིག་གཉེན་གྱི་ཐོག་ནས་གསལ་བོ་ཆགས་བསྡད་ནི་རེད་ལ། སློབ་དཔོན་དབྱིག་གཉེན་དེ་ཁོང་རང་མཐར་ཐུག་སོང་ན། ཐེག་པ་ཆེ་ཆུང་གཉིས་ཀ་འགལ་མེད་དུ་ཉམས་སུ་ལེན་པའི་གང་ཟག་དང་ཐེག་པ་ཆེ་ཆུང་གཉིས་ཀ་ཁོང་གི་སྟེང་དུ་འགལ་མེད་དུ་ཆགས་བསྡད་པའི་སྐྱེས་བུ་ཟིག་རེད་ལ། འགལ་མེད་དུ་ཆགས་ཟེར་རྒྱུ་ལྟ་བའི་རྣམ་གཞག་གི་ཐོག་ནས་གཅིག་གི་བདེན་པར་གྲུབ་དང་གཅིག་གི་བདེན་པར་མ་གྲུབ་གཉིས་ཀ་འགལ་བ་མེད་ཟེར་ནི་དེ་མ་རེད། རེད་ད། གཞིའི་གནས་ལུགས་ཀྱི་ལམ་གྱི། གཞིའི་གནས་ལུགས་གཏན་ལ་འབེབས་སྟངས་མི་འདྲ་བ་དང་དེ་ཚོའི་སྟེང་ནས་ཁྱད་པར་ཡོད་པ་རེད་དམ། མཐར་བདེན་པ་བཞིའི་དོན་ཉམས་སུ་བླངས་ནས་ཐར་པ་དང་ཐམས་ཅད་མཁྱེན་པ་སྙེག་རྒྱུའི་སྟེང་ནས་ཐེག་པ་ཆེ་ཆུང་གཉིས་ཀ་ཆོས་གཅིག་གི་ནང་དུ་འདུ་ནོ་ནི་རེད་ར། ཡིན་ན་ཡང་། ད་ཐེག་པ་ཆེ་ཆུང་ཟེར་རྒྱུ་དེ་འུ་ཅག་གིས་གོ་བ་བླངས་ཚུལ་གི་རིགས་གཉིས་ཀྱི་སྟེང་ནས་གོ་བ་ལེན་དགོས། ཐེག་པ་ཆེ་ཆུང་དེ་རིགས་ཅན་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་རྒྱུ་བཟོ་གི། ད་ལམ་ལ་ཞུགས་མཁན་གང་ཟག་གི་ནང་ནས་ཐེག་ཆུང་ད་ཐེག་པ་དམན་པ་ཟེར་ན་ཉན་ཐོས་རང་རྒྱལ་གཉིས་ཀ་རེད། ཐེག་ཆེན་པ་ཟེར་ན་བྱང་ཆུབ་སེམས་དཔའ་རེད། གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་ཟེར་རྒྱུ་བཟོ་གི། དེ་ཆི་མོ་ཟིག་རེད་ཟེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་ཉན་ཐོས་པ་ཟེར་ན་ཐེག་པ་དམན་པ་དང་སེམས་ཙམ་པ་དང་དབུ་མ་པ་གཉིས་ཀ་ཐེག་ཆེན་པ་འཇོག་དགོས་གི། དེ་གཉིས་ཀའི་ཁྱད་པར་འདྲ་བོ་མ་ཤེས་ཟིག་གི་དེ་ཤེས་སོང་ཟིག་གི་མཚམས་མཚམས་སུ་ཡང་མང་བོ་ཟིག་ནོར་འཇོག་གི་ར། ད་སློབ་དཔོན་མཁས་པའི་ནང་ནས་དབུ་མའི་མཁས་པ་གི་ནང་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཕལ་ཆེར་དེ་གཉིས་ཀ་གཅིག་ག་འདོད་གི་ཨེ་ཡོད་གོ་བསམ་གྱི་འདྲ་འདྲ་དེ་མོ་ཟིག་རེད། སློབ་དཔོན་ཟླ་བ་འདྲ་ཟིག་ན་དེ་རྦད་དེ་ཁ་ཁ་སོ་སོ་ཡི་ས་བོ་ཡི་གི་ར། དེའི་སོང་ན་དེ་ཚོའི་སྟེང་ནས་ག་ལེ་ག་ལེ་ཞིབ་ཆ་འབྱེད་རྒྱུ་ཡོད་རྒྱུ་རེད་བསམ་གི། ད་གང་ལྟར་སློབ་དཔོན་དབྱིག་གཉེན་རྗེས་སུ་བལ་པོ་ནས་གྲྭ་བ་ཟིག་གིས་ཆང་ཟིག་འཐུང་ཞོར་ར་གཞང་རྨོ་གོ་ནི་ཟིག་རིག་དུས། ད་ཁོང་རིག་ད་དུས་དགུང་ལོའང་མཐོན་པོ་ཆགས་ནི་ད། ད་སངས་རྒྱས་ཀྱི་བསྟན་པ་འཇིག་སོང་ཟིག། ད་གྲྭ་བ་ཟིག་གིས་ཆང་འཐུང་ཞོར་ར་གཞང་རྨོ་ག་གི་བསམ་ནི། དེ་ནས་ཁོང་རིག་ཐུགས་ཤིན་ཏུ་སྐྱོ་ནི་ད། དེ་མོ་ཟིག་གི་རྐྱེན་ནི་ད་གི་སོ་ཡིན་ན་རླུང་འདྲ་ཟིག་གིས་སྐུ་སྙུང་ནི་ད། ད་གི་རྐྱེན་གིས་དགོངས་པ་རྫོགས་སོང་ནི་ཡིན་ཟེར་གོ་ནི། ད་ཁོང་རྣམ་པ་གཉིས་ཀྱི་སྐོར་དེ་ཙམ་ཟིག་བྱས། ད་གི་ཁྱེད་རིག་ག་མི་རིག་ག།